ཟླ་7པའི་ཚེས་12ཉིན་བོད་དོན་ཁྲིམས་འཆར་ལ་ཨ་མི་རི་ཀའི་གི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་མཚན་རྟགས་བཀོད་ནས་རྒྱལ་ཁབ་ཀྱི་དངོས་སུ་ཁྲིམས་སུ་གྱུར་ཡོད་པ་དང་། ད་རིང་ཕྱི་ཟླ་7པའི་ཚེས་25རེས་གཟའ་ཕུར་བུ་ཉིན་འདི་ག་ཨ་མི་རི་ཀའི་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་གི་གྲོས་ཚོགས་ཚོགས་ཁང་ཞིག་གི་ནང་། བྱང་ཨ་རི་སྐུ་ཚབ་དོན་གཅོད་དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཟུང་འབྲེལ་གྱི་ཐོག་ནས་གྲོས་ཚོགས་འཐུས་མི་ཁག་ཅིག་ཚང་འཛོམས་ཐོག་ད་རིང་གི་ད་ཁྲིམས་འཆར་འདི་དངོས་སུ་ཁྲིམས་སུ་གྱུར་བར་གྱི་དགའ་སྟོན་གྱི་མཛད་སྒོ་ཞིག་ཚོགས་གནང་སོང་། That Tibet was never a part of China. ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཀལ་མེ་ཁོལ་ལགས་ཀྱིས་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པ་དང་། བོད་མི་རྣམས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་ལུགས་ནན་བརྗོད་བྱས་པས། བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་གསར་པ་དེ་ཡི་བརྒྱུད་ཨ་མི་རི་ཀའི་གཞུང་ནས་བོད་དོན་ལ་རྒྱབ་སྐྱོར་དམ་བཅའ་ནན་བརྗོད་གནང་སོང་། དེ་ཡང་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་བཏང་བའི་ཁྲིམས་འཆར་དེ་ལ་མཚན་རྟགས་བསྐྱོན་ཏེ་རྒྱལ་ཁབ་ཀྱི་དངོས་སུ་ཁྲིམས་ཡིག་ལ་བསྒྱུར་ཡོད་པ་དང་། བོད་མི་གནས་སྡོད་ས་ཕྱོགས་གང་སར་ཨ་རིའི་གཞུང་མང་ལ་དགའ་བསུའི་འཚམས་འདྲི་དང་འབྲེལ་མཛད་སྒོ་སྣ་མང་རིགས་འཚོགས་བཞིན་པའི་ཁྲོད། ཕྱི་ཚེས་25ཉིན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་ཐོག་གྲོས་ཚོགས་ཚོགས་ཁང་ཞིག་གི་ནང་དགའ་བསུ་དང་འབྲེལ་མཛད་སྒོ་ཞིག་ཚོགས་གནང་སོང་། And I think China thought this was over. They thought this chapter was over and Tibet was over and it's theirs. འཐུས་མི་སྐུ་ཞབས་མའི་ཀལ་མེ་ཁོལ་ལགས་ཀྱིས་ཁྲིམས་འཆར་འདི་ཡི་བརྒྱུད་ང་ཚོས་བོད་མི་རྣམས་བརྗེད་མེད་པའི་དྲན་སྐུལ་ཞིག་ཡིན་པ་དང་། དེ་ཡང་བོད་ཀྱི་ལོ་རྒྱུས་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ནི་ཏཱ་ལའི་བླ་མ་གལ་འགངས་ཆེ་ཤོས་དེ་ཡིན་སྲིད་ཅེས་བསྔགས་བརྗོད་དང་སྦྲགས། ཉེ་ཆར་མགོན་པོ་མཆོག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཞབས་པུས་སྨན་བཅོས་གནང་བར་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་སོང་། དེ་བཞིན་ཉེ་ཆར་སྐུ་ཞབས་མའི་ཀལ་མེ་ཁོལ་ལས་གྲུབ་པའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་གི་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་འཚམས་གཟིགས་སྐབས་རྒྱ་ནག་དམར་ཤོག་ཚོགས་པའི་བརྒྱུད་སྐུལ་བྱས་པར་སྐྱོན་བརྗོད་དང་སྦྲགས། ཨ་མི་རི་ཀའི་གཞུང་གིས་བོད་དོན་ལངས་ཕྱོགས་བསྐྱར་ནན་གྱིས། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐད་དུས་ཚོད་རྫོགས་སོང་བས་བསམ་གྱི་ཡོད་ཀྱང་། ང་ཚོས་དེ་ལྟར་ཡོང་བཅུག་གི་མིན་ལ། ང་ཚོས་བོད་མི་དང་ལྷན་དུ་ལངས་རྒྱུ་ཡིན་ཞེས་གསུངས་གནང་སོང་། དེ་ཡང་ད་རེས་མཛད་སྒོའི་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་པི་ལོ་སི་མཆོག་གིས་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་ཀྱི་ཁྲིམས་འཆར་དངོས་སུ་ཁྲིམས་ཡིག་ལ་བསྒྱུར་བར་དགའ་བསུ་ཞུས་གནང་བ་དང་སྦྲགས། ཁྲིམས་ཡིག་གསར་པ་དེས་བོད་མི་ཚོར་རེ་བ་སྤྲོད་རྒྱུ་ཡིན་པ་གསུངས་གནང་སོང་། ད་དུང་ལྕམ་ནན་སི་པི་ལོ་སི་མཆོག་གིས་སྐབས་དེར་ཕྱི་ལོ་2007ལོར་༧གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་མཆོག་ལ་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་བའི་སྐོར་དྲན་གསོ་གནང་སྟེ། སྲིད་འཛིན་ཟུར་པ་བུཤ་དང་ལྕམ་ལོ་ར་བུཤ་རྣམ་གཉིས་མཛད་སྒོར་ཞུགས་པའི་གལ་ཆེའི་རང་བཞིན་དེར་རྒྱ་ནག་གིས་དོ་སྣང་ཆེན་པོ་བྱས་ནས་མི་དགའ་བའི་རྣམ་འགྱུར་ཤུགས་ཆེན་པོ་བཏོན་ཡོད་པའི་སྐོར་ཡང་འགྲེལ་བརྗོད་གནང་སོང་། This is about expressing our solidarity with the Tibetan people. This is about celebrating Tibetan culture. ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས་ཀྱིས་ཁྲིམས་འཆར་འདི་ཡི་བརྒྱུད་ང་ཚོའི་བོད་མི་རྣམས་ལ་རྒྱབ་སྐྱོར་དང་ཆིག་སྒྲིལ་གྱི་རྣམ་པ་སྟོན་གྱི་ཡོད་པ་དང་། བོད་ཀྱི་ཆོས་དང་རིག་གཞུང་ལུགས་སྲོལ་བཅས་ལ་དགའ་བསུ་ཞུ་གི་ཡོད་བཞིན། ཁྲིམས་འཆར་འདི་ཡི་བརྒྱུད་ནས་ལོ་རྒྱུས་ཀྱི་བདེན་པ་ཁུངས་བཙུན་ཡོང་རྒྱུར་ཁག་ཐེག་བྱེད་ཐུབ་ཀྱི་ཡོད་ཅེས་གསུངས་གནང་སོང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་དང་མངའ་ཁོངས་ས་ཁུལ་ཞིག་ཏུ་ཡིན་པར་འགྲེལ་བརྗོད་བྱེད་བཞིན་པ་དེར་སྐྱོན་བརྗོད་ཀྱིས། ཁྲིམས་འཆར་འདི་ཡི་བརྒྱུད་ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱ་ནག་གཞུང་གིས་ལོ་རྒྱུས་ཐོག་འཁྱོག་བཤད་བྱེད་བཞིན་པར་བསྒྱུར་བཅོས་བྱེད་དགོས་པའི་འགན་འཁུར་འཁྲི་གི་ཡོད་པ་ནན་བརྗོད་གནང་སོང་། ཡང་ད་རེས་ཀྱི་མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དངོས་སུ་མཉམ་ཞུགས་གནང་སོང་ལ། སྲིད་སྐྱོང་མཆོག་ནས་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་བའི་གོམ་པ་མདུན་སྐྱོད་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་འདི་སྔོན་མ་ནས་ངས་འོས་བསྡུ་སྐབས་ལ་ཞུས་ཡོད། ང་ཚོ་མེར་སྲེག་མེར་གཏུབ་བྱས་བྱས་ཨ་ནི་རྒྱ་ནག་གི་ཚུར་ང་ཚོར་སྐད་ཆ་བཤད་དགོས་ཡ་གི་གནས་སྟངས་ཅིག་ད་བཟོ་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡིན་ཞེས་ཞུས་པ་ནང་བཞིན། ད་འདི་གོམ་པ་གཅིག་ཆགས་འགྲོ་གི་འདུག་བ། དེ་བྱུང་ཙམ་པ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ད་ངས་ཁ་སང་སྔོན་མ་ནས་ཞུས་བསྡད་པ་རེད། བོད་རྒྱ་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པར་ང་ཚོ་འགྲོ་ས་ཡོད་མ་རེད། ཡིན་པ་ཡིན་ན་དེ་འདྲའི་གི་དུས་ཚོད་ཅིག་མ་སླེབས་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་སྙོབ་དགོས་ཀྱི་ཡོད་རེད། ད་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་སྟངས་དེ་ཐབས་ཇུས་དང་ལྡན་པའི་གི་སྙོབ་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་ད་རིང་ཁྲིམས་ཡིག་འདི་བརྒྱུད་ནས་ད་རྒྱ་ནག་གི་ཡ་ལན་བྱེད་སྟངས་ཚོ་ང་ཚོ་མཐོང་བསྡད་པ་རེད་བ། ཁོང་ཚོའི་མ་འདོད་པའི་རྣམ་པ་ཤུགས་ཆེན་པོ་ཞིག་ཡོང་གི་རེད་བ། ད་དེ་འདྲའི་གི་བརྒྱུད་ནས་ཨ་ནི་རྒྱ་ནག་གིས་ད་བོད་པ་ལ་སྐད་ཆ་མ་བཤད་པའི་ཐབས་མི་འདུག་ཟེར་ཡག་གི་གནས་སྟངས་ཅིག་སྒང་ལ་ཡང་ང་ཚོ་སླེབས་ཐུབ་པའི་འབད་བརྩོན་ཅིག་བྱེད་དགོས་རེད། ད་འདི་གོམ་པ་ཅིག་ཆགས་ཡོད་རེད། གྲོས་ཚོགས་ཚོགས་ཁང་ནས་པར་པ་ཡེ་ཤེས་བཀྲ་ཤིས་ལགས་མཉམ་དུ་ང་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡོད།